གླུ་གར་འཆམ་གྱི་ལབ་གཞས། གླུ་གར་འཆམ་གྱི་ལབ་གཞས། ལབ་གཞས། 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 སེམས་ལ་དཀའ་ངལ་མེད་དུས། ལུས་ལ་ན་ཚ་མེད་དུས། ཨ་ནི་དེ་རིང་ད་གཟིགས་མོ་བ་རྣམ་པ་ལ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ། ད་དེ་རིང་ངས་འདི་གོ་སྐབས་འདི་བརྒྱུད་ནས་ཀྱི་ང་ཞུ་ཡ་འདྲ་བོ་འདི་ག་རེ་ཡིན་ཟེར་ན། ཁ་རྩང་ང་ཚོ་ད་བོད་དོན་ལས་འགུལ་པ། ཨ་ནི་ཉམས་ཞིབ་པ། རྩོམ་པ་པོ། ང་ཚོ་ད་གཞས་པ། བསྟན་རྡོར་ལགས་ཀྱིས་ཁ་རྩང་འཁོར་ཐག་ཅིག་བཏོན་ཡོད་ར། གཞས་ཀྱི་མ་འགྲོ་ལབ་ཡ་གི་དེའི་འཁོར་ཐག་དེ། ངས་ད་ལྟ་དུས་ཚོད་ཡོད་པའི་ཁ་ཐུག་ལ་དེ་ཡང་སེ་ཡང་སེ་མར་ཉན་བསྡད་ཡོད། ནམ་རྒྱུན་ད་བསྟན་རྡོར་གྱི་གཞས་བཏང་ཡ་དེ་ད་ང་ཚོ་ག་བ་འཛོམས་པ་ཡིན་ན། ད་བསྟན་རྡོར་ཡོད་ས་ལ་གཞས་ད་ཡོད་ཡོད་པ་རེད། ད་གི་དེ་ཡིན་པ་སོང་ཙང་ང་ཚོ་ཅིག་དགོང་དག་ཨ་ནི་འཛོམས་འཛོམས་འདྲ་བོ་བྱེད་པའི་ཁ་ཐུག་ལ་ཁོ་རང་གི་ནམ་རྒྱུན་གཞས་དང་གི་ཊར་དེ་ཚོ་ད་ཁོ། ཨ་ནི་དེ་རེད། དེ་ཡིན་པ་སོང་ཙང་ནི་བསྟན་རྡོར་གྱི་གཞས་ལ་ད་ང་ཧ་ཅང་རྒྱུས་ཡོད་རེད། དེས་ན་ད་དེ་རིང་སྒང་ལ་ང་ཚོ་ཅིག་འཁོར་ཐག་གི་རིམ་པ་ཅིག་ནི་ཉན་གོ་མ་རེད། ད་མི་ཆ་ཚང་གི་ཆང་འཐུང་སྐྱིད་པོ་བྱས་མཉམ་པོ་དེ་བྱས་དེ་སྒང་ལ་ཅིག་ཞིབ་ཚགས་དེ་འདྲའི་ཅང་ཞེ་དྲག་ཟིག་ཅིག་དོ་སྣང་ར་གས་བྱུང་མ་སོང་། ད་ད་རེས་འདི་གི་ད་འཁོར་ཐག་ཟེར་ན་རེད། ད་རེས་གི་འདི་སྒྲ་བླངས་ནས་ཅིག་གཞས་འདུག་སེ་ཡོང་ནས་སྒང་ལ་ནི་གཞས་དེ་ལ་ད་ཞིབ་མོ་བྱས་ནས་ཉན་པ་མ་ཟད་གཞས་ཚིག་ནས་ལས་མ་ད་ཅིག་ཀློག་ནས་ཡོང་ནས་སྒང་ལ་གཞས་དེ་ངས་ལྟ་ན་དེ་ཡག་པོ་བྱུང་ཤག་བསམ་གི་འདུག་གཞས་དེ། ད་ད་ལྟ་གི་སྤྱིར་བཏང་གི་ཆ་ནས་བཤད་ན་ད་ཁ་རྩང་བསྟན་རྡོར་གི་དེའི་སྐོར་ལ་ཁོ་རང་གི་དེའི་གཞས་དེ་གི་སྐོར་ལ་ཁོ་ད་ཨ་ནི་བཅར་འདྲི་དེ་འདྲའི་གི་སྐབས་ལ་ཁོ་དེ་བསྟན་རྡོར་གི་དེ་སུ་དེ་འགྲེལ་བཤད་རྒྱབ་གི་འདུག་ཨ། ཨ་ནི་ད་ལྟ་གི་བོད་ཀྱི་གཞས་དེ་ཚོ་ག་རེ་རེད་ཟེར་ན། ཨ་ནི་ནམ་མཁའ་སྟོང་པ་བཏང་གི་ཡོད་པའི་བཟོ་འདྲ་བོ་ཅིག་ཡང་ན་སོ་སོ་ལ་འབྲེལ་བ་གཅིག་ག་མེད་པའི་ཅིག་མི་ཚོགས་གཅིག་ལ་ཅིག་ཕར་ཅིག་བཤད་བསྡད་ཡོད་པའི་བཟོ་འདྲ་བོ་ཅིག་རེད་བ། དེ་འདྲའི་གི་ཅིག་རེད་མ་གཏོགས་དངོས་གནས་དྲང་གནས་སོ་སོ་གི་སེམས་དང་བསམ་པ་གི་སྟེང་ནས་ཨ་ནི་གཞས་བཏང་གི་ཡོད་པ་དེ་འདྲའི་ཧ་ཅང་གི་ཉུང་ཉུང་རེད། སོ་སོ་གི་ཨ་ནི་དངོས་གནས་དེ་འདྲའི་ཅིག་རེད། ད་ད་ལྟ་གི་བོད་ཀྱི་གཞས་པ་གཞས་མ་དེ་ཚོ་གི་ཨ་ནི་ཡུལ་ལྗོངས་ར་དེ་ཚོ་ད་དེང་སང་གི་གློག་ཀླད་ར་དེའི་ནང་ནས་འདྲ་མི་འདྲ་བཟོ། ཡང་ན་ས་ཆ་ཡག་ཤོས་ཟིག་ག་འགྲོ་ནས་པར་ཅིག་བརྒྱབ། དེའི་ནང་ལ་ཨ་ནི་ཁྲ་ཁྲ་སང་སང་ཅིག་ཨ་ནི་ད་ག་རེ་ཟེར་དེ་ཞིང་འབྲོག་མང་ཚོགས་ལ་ཨ་ནི་ད་ཉི་མ་བཏང་ཡ་གི་དེ་འདྲ་རེད་མ་གཏོགས་དངོས་གནས་ཅིག་གཞས་བཏང་ནས་དེ་ཚོ་ནང་ལ་ད་བསམ་བློ་ཡོད་རྒྱུ། གཞས་ཚིག་ར་དེ་ཚོ་དངོས་གནས་དྲང་གནས་ཅིག་སོ་སོ་གི་མི་ཚེ་ལ་སྦྱར་ནས་ད་ལས་བཏང་ཐུབ་ནས་དེ་འདྲའི་ད་བཏང་ནས་དེ་འདྲའི་ད་ཉུང་ཉུང་རེད་ལབ་ན་འགྲིག་གོ། ད་ཡང་ན་དཔེ་ད་བསྟོད་པ་ར་དེ་ཚོ་ད་ཁེངས་ད་ཡོད་ནས་དེ་འདྲའི་ཅིག་རེད་བ། བོད་ཀྱི་གཞས་དེ། ད་དཔེར་ན་ཆ་བཞག་ན་ད་བོད་ནང་གི་གཞས་དེ་དེང་སང་བཙན་བྱོལ་ནང་ཞེ་པོ་ཟིག་དེ་ད་ཁོ་པི་འདྲ་བོ་དར་ཡོང་གོ། ད་དེ་ཡག་པོ་ཟིག་གི་ཡོད་མ་རེད། དེ་གི་ད་ག་རེ་ཟེར་དགོས་རེད། དེ་གི་རྣམ་པ་དེ། བོད་ནང་ལ་ཆ་བཞག་ན་ད་བོད་ནང་གི་དེང་དུས་ཀྱི་གཞས་དེ་སྔོན་མ་ད་ང་ཚོ་ཆ་ཚང་ལབ་དོ་རེད། ཚེ་བརྟན་སྒྲོལ་མ་ནས་བཟུང་སྟེ་བོད་ནང་གི་གཞས་དེ་ཚོ་ད་བལྟས་ས་བལྟས་ཆོག་གི་ཡག་པོ་ཅིག་བྱུང་ཡོད་མ་རེད། ད་ཆབ་སྲིད་རང་བཞིན་གྱི་གཞས་དེ་ཚོ་ད་དཔེ་ད་ཅིག་ང་ཚོ་བོད་དོན་གྱི་ད་འཐབ་རྩོད་རང་བཞིན་གྱི་གཞས་དེ་ཚོ་དཔེ་ད་ཚེ་བརྟན་སྒྲོལ་མ་ནས་བཟུང་སྟེ་དམར་ཤོག་གི་བོད་ནང་གི་ད་ཅིག་ག་རེ་ཟེར་དགོས་རེད། ད་ཀླད་པ་བཀྲུ་ཡ་གི་རིམ་པ་དེ་ནས་དཔེ་ད་གཞས་གི་ཡོང་སྟངས་དང་དེ་ནས་དེ་འདྲའི་གི་ད་ཤུགས་རྐྱེན་ངེས་ཅན་ཡོད་རེད། ད་དེའི་རྗེས་ནས་ནི་གཞས་པ་གཞས་མ་ཚོ་ད་ནི་ཚུར་ལོག་ཚུར་ར་ཅིག་སླེབས་ན་ཨ་ནི་ད་བླ་མ་གྲྭ་པ་ར་ད་ཅིག་དེ་ཚོ་ལ་ཅིག་བསྟོད་པ་ཟེར་ཡ་དེ་འདྲའི་ཡང་ན་དམར་ཤོག་ལ་བསྟོད་པ། ཡང་ན་ཅིག་ཆོས་ཕྱོགས་ཀྱི་མི་སྣ་ཅིག་ལ་བསྟོད་པ་བྱེད་ཡ་གི་དཔེ་ད་ཤུགས་ཆེ་དྲགས་ནས་ཅིག་ད་བོད་ནང་གི་གཞས་གི་འགྲོ་སྟངས་དེ་རེད། ད་ལ་རྒྱ་གི་གཞས་བཏང་ནས་དེ་འདྲའི་རེ་ཟིག་གཉིས་ཟིག་ཡོང་གོ། ད་ལ་རྒྱ་ཟེར་ན་མི་འདུག་སྤྱི་ཚོགས་ཀྱི་དཀའ་ངལ་དེ་ཚོ་ཉུང་ཉུང་ཅིག་རེད། ད་ཡིན་ན་དེ་ཚོ་རིགས་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་ཆ་ནས་དེ་ད་ལྟ་སྤྱིར་བཏང་གི་སེམས་ཤུགས་ཡོད་རེད། བློ་ཁོག་ཡོད་རེད། བོད་ནང་ནས་དེ་འདྲའི་བླངས་སྟངས་ཀྱི་ཆ་མང་པོ་ཅིག་ད་ཡོད་རེད། ཡིན་ན་དེའི་སྒྱུ་རྩལ་གྱི་རིམ་པ་ཚད་ག་བ་ཅིག་ལ་སླེབས་འདུག་གི་དེ་ཡང་ང་ཚོ་ཕྱོགས་གཞན་པ་ཅིག་ནས་ལྟ་དགོས་ཡ་ཅིག་རེད། དེ་ཡིན་པ་སོང་ཙང་བོད་ནང་གི་ཅིག་གཞས་པ་གཞས་མ་དེ་ཚོ་གི་གཞས་བཏང་རྒྱུ་ཚོ་ཅིག་སྒྱུ་རྩལ་གྱི་ཆ་དེ་འདྲའི་ཅིག་ཞེ་པོ་ཅིག་ཡོད་རེད་ཟེར་ང་ཚོ་དེ་འདྲའི་ཅང་བཤད་ཐུབ་ཀྱི་མི་འདུག་ད་སྐད་ངག་ཡོད་ནི་ཡོད་རེད། སྲོལ་རྒྱུན་གྱི་དེ་ག་རེ་ཟེར་དགོས་རེད་ན། ད་མང་ཆེ་བ་ལབ་སྐོར་ད་དེའི་ནང་ན་ཡག་ག་རེ་ཟིག་གཉིས་ཟིག་ད་ཡོད་རེད་བ། ད་ཡིན་ན་ཅིག་ད་སྲོལ་རྒྱུན་གྱི་ང་ཚོ་དམངས་ཁྲོད་ཀྱི་ཨ་ནི་དམངས་ཁྲོད་ཀྱི་གཞས་དང་ཐ་སྙད་དང་ད་དེ་ཚོ་ཡག་པོ་ཡོད་རེད། ད་དེ་ཁོ་ག་རེ་ན་དམངས་ཁྲོད་ན་སྔོན་མ་ནས་ལས་ཁོ་རང་བཞིན་གྱི་ཡོད་པ་འདྲ་བོ་ཅིག་རེད་བ། དེ་འདྲ་འདྲ་བོ་ཅིག་རེད། དེ་ནས། ད་ང་ཚོ་འདི་འདུག་སེ་མར་ལྟ་ཡོང་ནས་སྒང་ལ་ད་དེའི་གི་ཤུགས་རྐྱེན་དེ་བཙན་བྱོལ་ནང་ང་ཅིག་སླེབས་ཡོང་གི་རེད། ཨ་ནི་བསྟན་རྡོར་འདྲ་བོ་ཡིན་ན་ད་འཚར་ལོངས་བྱུང་ས་གི་ཁོར་ཡུག་དེ་བྲིས་སུ་བས། རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་འཚར་ལོངས་བྱུང་བ་རེད། རྡ་སྟེང་བོད་ཁྱིམ་སློབ་གྲྭ་དེ་གི་ད་སྤྱིར་བཏང་གི་རྣམ་པ་དེ་ག་རེ་རེད་ཟེར་ན། ད་བད་དུ། ད་རྒྱལ་བ་རིན་པོ་ཆེ་བསྟོད་པ་ཡིན་པ་ཅིག་ད་གཞས་གི་མང་ཆེ་བ་བཙན་བྱོལ་ནང་གི་གཞས་མང་ཆེ་བ་རྒྱལ་བ་རིན་པོ་ཆེ་བསྟོད་པ་ཟེར་ཡ་འདྲ་བོ། ད་ཡིན་ན་བྲིས་སུ་བས་བཟུང་ན་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྲིང་མོ་རེད་བ། ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་གཅེན་མོ་ཨ་ནི་ཨ་མ་རྗེ་བཙུན་པད་མ་གི་བསྟོད་པ་ཡན་ཆད་པོ་ད་བད་དུ་ད་ཞེ་བོ་གི་གཞས་བཏང་ནས་ཅི། བྲིས་སུ་བས་ར་དེ་ཚོ་གི་མཛད་སྒོ་ར་དེ་འདྲའི་སྐབས་ལ། བྲིས་སུ་བས་ནང་ལ་མགོ་བརྒྱབ་མ་ཐག་ཏུ་གཞས་མང་ཆེ་བ་ཟིག་སྐུ་མདུན་ན་བསྟོད་པ་ལས་ཀྱང་ཨ་མ་རྗེ་བཙུན་པད་མ་གི་བསྟོད་པ་གི་གཞས་དེ་ཚོ་ད་བད་དུ་ཤུགས་ཆེན་པོ་བཏང་ནས། ད་ནི་ཨ་མ་རྗེ་བཙུན་པད་མ་ཡི་གེ་ལ་ད་སོ་སོ་ལ་བསྟོད་པ་བཏང་རྒྱུ་དེ་ད་ནི་ད་སེམས་འགུལ་གྱི་ར་བ་ཏུ་སི་ཅི་ནི་ད་སྐྱིད་པོ་བྱུང་ནས་ཏུ་སི་བསྡད་ཡོད་གི་རྣམ་པ་ཅིག་རེད། དེ་འདྲའི་གི་ཁོར་ཡུག་ཅིག་གི་ནང་ནས་ད་བསྟན་རྡོར་གི་གཞས་དེ་ད་བད་དུ་ཐོལ་བརྒལ་བྱས་ནས་ཡོང་རྒྱུ་གི་ད་རྣམ་པ་འདྲ་བོ་ཅིག་རེད་བ། ད་བསྟན་རྡོར་གི་སྤྱིར་བཏང་གི་ད་རྒྱབ་ལྗོངས་འདྲ་བོ་གཞས་གི་ཁོར་ཡུག་གི་ནང་ནས་བོད་ཕྱི་ནང་གཉིས་ཀ་ནས་དེ་འདྲས་ཅིག་རེད། ད་ཡིན་ན་ངས་དེ་འཁྲིད་བཤད་དེ་འདྲས་ཞེ་དྲག་མ་འགྲོ་བའི་ཐོག་ནས། བསྟན་རྡོར་ཁོ་རང་གི་གཞས་དེ་ལ་ངས་ཐད་ཀར་གི་ད་ང་ཚོ་ངའི་མཐོང་སྣང་འདྲ་བོ་ཅིག་བཤད་པ་ཡིན་ན། ད་དེའི་ནང་ལ་གཞས་བདུན་བརྒྱད་ཅིག་ཡོད་རེད། ད་གཞས་དེ་ད་དང་པོ་དེ་ལ་ནམ་མ་ལངས་གོང་ལ་ཟེར་ཡ་དེ་རེད། ད་ནམ་མ་ལངས་གོང་ལ་ཟེར་ཡ་གི་གཞས་ཚིག་དེ་ཆ་བཞག་ན། གཞས་ཚིག་དེ་རྩོམ་པ་པོ་གི་ད་ཁོ་རང་གི་གཞས་ཚིག་བརྩམས་ནས་གཞས་པ་ཁོ་རང་གི་འཇིག་རྟེན་གི་ལྟ་སྟངས་ཁྱོན་ཡོངས་གི་ཁོ་རང་གི་འཇིག་རྟེན་ལྟ་སྟངས་དེ་དེའི་ནང་ལ་ད་མཚོན་ཐུབ་ཡ་ཅིག་འདུག་བ། དེ་ཡིན་པ་སོང་ཙང་འཇིག་རྟེན་ལྟ་སྟངས་ཀྱི་ནང་ནས་ཁོ་གལ་ཆེ་ཤོས་ག་རེ་བཤད་ཡོད་ན། འདི་རེད་ད། སངས་རྒྱས་ཡ་ཟེར་ཡ་ཅིག་ཡོད་ན་རེད་མེད་ན་རེད་ཟེར། ང་དེ་འབྲེལ་བ་མེད་ཟེར། ང་ལ་གལ་ཆེ་ཤོས་དེ་ཨ་ནི་ཁྱོད་མཉམ་པོ་དགོང་མ་གཅིག་ག་གཅིག་བསྡད་ཡ་བྱུང་ན་དེ་ཡིན་ཟེར། ནམ་མ་ལངས་བར་དུ་ང་གཉིས་གཅིག་བསྡད་ཡ་བྱུང་ན་དེ་ཡིན་ཟེར། ད་ནམ་ལངས་ན་སོ་སོ་ཆ་ཚང་འགྲོ་དགོས། དེ་ཡིན་པ་སོང་ཙང་ད་ནམ་མ་ལངས་བར་དུ་གཅིག་བསྡད་ཡ་བྱུང་ན་ཟེར་ཡ་དེ། རེད་བ། ད་ལྟ་དེ་ཟིག་གཅིག་བསྡད་ད། ཨ་ནི་དེ་གཅིག་བྱས། ཨ་ནི་ཁོ་རང་གི་འཇིག་རྟེན་ཁམས་འདི་ན་ཐར་བ་ཟེར་ཡ་ཅིག་ཡོད་ན་ཡོད་སྲིད་ཀྱི་རེད་ཟེར། ཡིན་ན་ང་རིའི་སྒང་ལ་ཐར་བ་བཙལ་ཚར་ནས་རིའི་སྒང་ལ་སོང་། རིའི་སྒང་སྟོང་པ་སྟོང་རྐྱང་རེད་ཤག་འཇིག་རྟེན་གྱི་ཐར་བ་ཟེར་ན་རེད། སྲིད་པ་འཁོར་བ་གི་ཐོག་གི་ང་ཚོ་བདེ་བ་གི་བདེ་སྐྱིད་ཀྱི་རྩ་བ་དེ་ད་ངས་འཇིག་རྟེན་འཁོར་བ་ནང་ནས་རྙེད་སོང་ཟེར་ནས་སྒང་ལ། ད་ལྟ་གི་ང་ཚོ་གི་ཅིག་ང་རང་ཚོ་གི་ཅིག་ད་ལྟ་བར་དུ་བོད་མི་རིགས་ཀྱི་ཅིག་ཆོས་ཕྱོགས་ལ་བསྒྱུར་ནས་ཅིག་འཇིག་རྟེན་ན་འགྲེལ་བཤད་རྒྱབ་སྟངས་དེ་གི་ཏག་ཏག་ལྡོག་ཕྱོགས་ནས་བླངས་ཡོང་ནི་གི་སྐད་ཆ་རེད། ད་དེ་ཡིན་པ་སོང་ཙང་རྩོམ་པ་པོ་ཅིག་དང་སྒྱུ་རྩལ་པ་ཅིག་ཁྱད་པར་དུ་གི་དངོས་གནས་དེ་འདྲས་ཅིག་ལ་དེ་འདྲས་གི་བསམ་བློ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲས་ཅིག་གི་བསམ་བློ་ཅིག་ཡོད་ན་ནི་མི་དེ་གི་བསམ་བློ་གི་ནང་ལ་ནི་ཐོད་བརྒལ་གི་ཆ་དང་ཨ་ནི་དེ་སྒྱུ་རྩལ་གི་ནང་ལ་འགྲོ་ཐུབ་ཡ་གི་རིམ་པ་ཅིག་དེ་རེད་བསམ་གི་འདུག་དེ་ནས་དོན་དག་གཉིས་པ་ཅིག་ལ། གཞས་ཚིག་གཉིས་པ་དེ་འདི་རེད་ད། ཨ་ནི། ཉི་གདུགས་རེད་བ། ཉི་གདུགས་ཆུང་ཆུང་དེ་རེད། ཉི་གདུགས་ཆུང་ཆུང་ཁྱེར་ནས་དེ་སུ་རེད་ལབ་ན། ལྷ་ས་གི་ཞོ་ཁང་གི་སྒོ་ན་གནས་མཇལ་འགྲོ་ནས་གི་བུ་མོ་ཅིག་གི་ཉི་གདུགས་ཆུང་ཆུང་ཅིག་ཁྱེར་ནས་ཡོང་གོ་རེད་བ། ད་དེའི་ཐོག་ནས་ཁོ་ག་རེ་བཤད་འདུག་ལབ་ན། བོད་ནང་གི་མི་ལ་ད་ཁོ་རང་གི་ངོས་ནས་ད་ཅིག་ཡ་རབས་དང་བཟང་སྤྱོད་ཀྱི་འབྲེལ་བ་རྒྱབ་ཡ་དེའི་ཐོག་ལ་འབད་བརྩོན་བྱས་ཡོད་རེད། ཁོ་དང་པོ་ང་གཉིས་ཐུག་ས་དེ་གཙུག་ལག་ཁང་རེད། གཙུག་ལག་ཁང་གི་སྒང་ལ་མི་མང་པོ་ཞིག་འདུག་ལབ་སྐོར། ད་ད་ལྟ་གི་བོད་པ་དེ་ཚོ་ཅིག་འཛོམས་ས་ཟིག་ན་ཆོས་ལུགས་ཀྱི་མཐའ་འཁོར་ཅིག་ལ་འཛོམས་བསྡད་ཡོད་པ་ད་རྣམ་པ་དེ་གཅིག་ནས་དེ་མཚོན་གི་འདུག་བ། གཉིས་ནས་ཁོ་ད་འདི་གལ་ཆེན་པོ་བཤད་ཡོད་རེད། བུ་མོ་དེ་གི་ཉི་གདུགས་དེ་ཁྱེར་ཡོང་ནས་སྒང་ལ་ཆར་པ་བཏང་ནས་ཀྱི་ལག་པ་ཕྱེད་ཀ་རློན་པ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། ཨ་མ་རྒན་མོ་དེ་ལ་ཨ་ནི་སྒང་ལ་ཉི་གདུགས་སྤར་ནས་ཀྱི་མོ་རང་རློན་པ་ཆགས་ན་རེད། ད་དེ་གི་བོད་ནང་གི་ད་ཁོ་རང་གི་དེའི་བོད་ནང་གི་མི་མང་ལ་རེ་བ་བརྒྱབ་པ་ཡ་རབས་ཀྱི་གཤིས་ཀ་ཡོད་པ། ད་གལ་སྲིད་དེ་འདྲས་གི་ཁོ་ད་རེ་བ་དེ་མཚོན་གི་འདུག་བ། དེའི་ཐོག་ནས་གཅིག་དེ་རེད། གཉིས་ནས་ད་བོད་ནང་གི་ཨ་མ་རྒན་མོ་དེ་རྒན་གོག་ཆགས་ཚར་རེད། ད་དེ་གི་ཐོག་ནས་བཤད་ཡོང་ནས་སྒང་ལ་བོད་ནང་གི་གནས་སྟངས་ཁྱོན་ཡོངས་ནས་བཤད་ཡོང་ནས་སྒང་ལ། གནས་མཇལ་འགྲོ་ནས་དང་མི་ཐོག་དེ་དངོས་གནས་དྲང་གནས་རྒན་གོག་ཆགས་འགྲོ་ཡ། ད་ད་ལྟ་གི་བུ་མོ་དེ་ལ་གཅིག་དེ་ཡོད་རེད། གཉིས་ནས་ད་རྩོམ་པ་པོ་གི་དེ་བས་ཀྱང་ད་ཁོ་རང་གི་གལ་ཆེ་ཤོས་ག་རེ་བཤད་ཡོད་ན་འདི་གཅིག་འདུག་བ། དེའི་ནང་ལ། ཇོ་བོ་ཡིད་བཞིན་ནོར་བུ་གི་མདུན་ནས། ལྷ་ས་ཇོ་བོ་ཡིད་བཞིན་ནོར་བུ་གི་མདུན་ནས། ངས་ཇོ་བོ་རྒྱབ་ལ་བཞག་ནས་ཆར་པ་མདུན་ལ་འབབ་གི་ཡོད་ན་ར། ང་ཇོ་བོ་མཇལ་མེད། ཆར་པ་དེ་རྒྱབ་ལ་ཁྲིད་ནས་ཀྱི་ངས་བུ་མོ་དེ་མཇལ་ཁ་ཞུ་ཡ་ཡིན། དེ་ཅི་ནས་སྒང་ལ་ཁོ་ལྷ་ས་འགྲོ་བ་དེ། མི་རིགས་ཀྱི་ཤ་དང་རུས་པའི་བརྩེ་དུང་གི་ཆེད་དུ་འགྲོ་རྒྱུ་རེད་མ་གཏོགས་ཁོ་ལྷ་ས་འགྲོ་ཡ་དེ་གནས་མཇལ་འགྲོ་རྒྱུ་མ་རེད། གནས་མཇལ་འགྲོ་རྒྱུ་ཡིན་ན་ཇོ་བོ་ཡིད་བཞིན་ནོར་བུ་གི་མདུན་ནས་ཁྱེད་ཇོ་བོ་ལ་མཇལ་དགོས་གི་རེད་མ་གཏོགས། ཨ་ནི་ བུ་མོ་དེ་འཇགས་གི་མ་རེད་བ། དེ་ཡིན་པ་སོང་ཙང་རྩོམ་པ་པོ་གི་རྦད་དེ་འཇིག་རྟེན་གི། ང་ཚོ་ད་འཇིག་རྟེན་གི་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གཉིས་ཆ་གི་ཐོག་ནས་བཤད་ན་འཇིག་རྟེན་མི་ཆོས་དེ་གཙོ་བོར་སེམས་པའི་ཅིག་ཨ་ནི། ད་འཇིག་རྟེན་མི་ཆོས་དོན་གཉེར་པ་གི་ཨ་ནི་རྣམ་པ་དེ་ཧ་ཅང་གི་ད་གསལ་བོ་བསྟན་ཡོད་རེད། དེ་ཡིན་པ་སོང་ཙང་དེ་གཞས་དེའི་ནང་གི་གཅིག་རེད། དེ་ནས་ད་བུ་མོ་དེ་ར་ཨ་མ་དེ་གཉིས་ཀྱིས་ཨ་ནི་རྦད་ད་སྨོན་ལམ་རྒྱབ་གི་འདུག་སྨོན་ལམ་ད་རྦད་དེ་སྨོན་ལམ་རྒྱབ་སོང་། མིག་ནས་མཆི་མ་ཡོང་རག་བར་དུ་སྨོན་ལམ་རྒྱབ་གི་འདུག་ད་སྨོན་ལམ་དེ་ག་རེ་རྒྱབ་ཡོད་རེད། གཅིག་བྱས་ན་ཁྱེད་རྒྱ་གར་ནང་ན་ཡོད་པའི་ཨ་ནི་སྤུན་ཀྱག་དེ་ཚོ་དེ་ན་རེད། དེ་ཚོ་ཅིག་དྲན་པ་སོས་ཡོད་ཀྱི་རེད། དེ་ཚོ་གི་ཡང་ལག་པ་ཕྱེད་ཀ་རློན་པ་ཆགས་ནས་ཅིག་རེད་བ། ཆར་བ་གི་སྦངས་ནས་ཅིག་བསྡད་ཡོད་རེད། དེ་བྱས་ནས་སྒང་ལ་ང་ཚོ་གི་བཙན་བྱོལ་ནང་ན་ར་ད་ག་རེ་ཟེར་དགོས་རེད་ན་ཅིག་མིའི་གི་ཅིག་བོད་གི་ཅིག་སྲོལ་རྒྱུན་གི་འགྲོ་སྟངས། ཨ་ནི་ལོ་རྒན་གོག་ལ་ཅིག་བརྩི་བཀུར་བྱེད་ཡ། ཆུང་ཆུང་ལ་བྱམས་སྐྱོང་བྱེད་ཡ་གི་ད་དེ་ཅིག་ད་ཡོད་པ་རེད་ཟེར་ན། ཡང་ན་ཡོད་དགོས་ཡ་གི་རྣམ་པ་ཅིག་མཚོན་ཡོད་རེད། ག་རེ་ན་བུ་མོ་གི་ལག་པ་ཕྱེད་ཀ་རློན་པ་ཆགས་ནས་ཅིག་འགྲོ་ཡ་དེ་ག་རེ་ན་མོ་རང་གི་ཐོག་ལ་ཆར་བ་འབབ་གི་ཡོད་མེད་ལ་མ་ལྟོས། ཨ་མ་རྒན་གོག་དེའི་གི་ཐོག་ལ་ཨ་ནི་ཆར་བ་མ་འབབ་པ་ཆེད་དུ་ཡོང་པ་དེ་དེ་ཡ་རབས་རེད་བ། དེ་ད་དེ་གི་སྙན་ཚིག་གི་འགྲོ་སྟངས་ར་དེ་ཚོ་ང་ཚོ་མོ་སྔོན་མ་གི་ཅིག་འགྲོ་སྟངས་དེ་འདྲའི་མ་རེད། བོད་ཅིག་ལ་བོད་ཅན་མང་པོ་ཅིག་བཞག་ནས་ཅིག་དེ་འདྲའི་མ་རེད། ཁ་ཐུག་ཁ་ཐུག་གི་དེང་སང་གི་གཞས་གི་འགྲོ་སྟངས་གི་ཐོག་ནས་ཡོང་ཡོད་རེད། ད་དེ་ཚོ་དཔེ་དེ་དཔེ་མཚོན་འདྲ་དེ་ཚོ་རྒྱག་སྟངས་དེ་ཧ་ཅང་གི་གཟིགས་འགུལ་བྱེད་སྟངས་དེ་ཧ་ཅང་གི་སྙན་པོ་ཅིག་རེད་བ། གཅིག་དེ་རེད། དེ་ནས་ད་དེའི་ནང་ལ་ཨ་ནི་གཞས་དེ་ད་ལྟ་འདི་ཡོད། གཞས་ཚིག་གཅིག་དེ། སྔོན་མ་སྔོན་མ་ཞིག་ལ་ཟེར་དེ་རེད། ད་སྔོན་མ་སྔོན་མ་དེའི་ནང་ནས་ཁོ་ག་རེ་བཤད་ཀྱི་འདུག་ཟེར་ན། ཁོ་རང་གི་མི་ཚེ་གི་སློབ་གྲྭ་ཕྱིན་པ་གི་ཁ་ཐུག་དེ་གཙོ་བོ་བཟུང་ནས་བཤད་ཀྱི་འདུག་བ། ཁོ་རང་གི་ང་གཉིས་འཛིན་གྲྭ་གཅིག་པ་ཡིན་པའི་ཁ་ཐུག་ལ། ཨ་ནི་ད་འཛིན་གྲྭ་ནང་གི་བུ་མོ་དེ་ཚོ་ར་མི་དེ་ཚོ་གི་ཨ་ནི་ཁྱོད་ལ་ལྟ་ཡ་གི་པད་བི་གེ་ཁྱོད་ཐོག་ལ་ཆ་ཚང་ཨིན་ཡོད་པའི་ཁ་ཐུག་ལ་ང་ཁྱོད་ལྟ་ཡ་གི་བློ་ཁོག་ར་མེད། རེད་བ། བུ་མོ་དེ་ལ་ད་དུས་སུ་བཏང་གི་ཡོད་རེད། ཡིན་ན་ད་ང་གཉིས་དེ་འདྲའི་གི་ལས་དབང་གི་ཐོག་ནས་ང་གཉིས་མཉམ་པོ་དུས་སུ་ཕྱིན་པ་རེད། ཡིན་ན་ང་གཉིས་དེ་གི་ཨ་ནི་བཙན་བྱོལ་ནང་ལ་ད་སྐབས་དེ་རིང་གི་འཚོ་བ་ཐོག་ནས་བཤད་ན་འཛམ་བུ་གླིང་གི་ཤ་འཇམ་ཤོས་དེ་ཁྱོད་རེད། ཚིག་སྙན་ཤོས་དེ་ཁྱོད་ཡིན། རྦད་དེ་དེ་ཚིག་དེ་ཚོ་རྦད་དེ་སྙན་པོ་བྲིས་ཡོད་རེད། དེ་འདྲས་རེད། ཡིན་པ་ཡིན་ན་ད་ལས་དབང་གི་ཐོག་ནས་ལས་མེད་པ་སོང་ཙང་ཨ་ནི་ང་གཉིས་ཁ་ཁ་འགྲོ་དགོས་བྱུང་བ་རེད། ད་སྐད་ཆ་དེ་བཤད་ཡོད་རེད། ད་དེ་ཐད་ཀར་གི་ད་ང་ཚོ་ངོ་གདོང་ནས་བཤད་ན་བུ་དང་བུ་མོ་གི་བརྩེ་བ་བཤད་དགོས་རེད། ཡང་གཅིག་བཤད་ན་བཙན་བྱོལ་སྤྱི་ཚོགས་དེ་འདོད་པ་ཡོད་ན་རེད་མེད་ན་རེད་འདུག་ཅི་ནས་འཐོར་འགྲོ་དགོས་རེད། དེ་ཁོ་རང་གི་རྩོམ་པ་པོ་གི་བསམ་བློ་གི་ནང་ནས་རྦད་དེ་འཐོར་འགྲོ་གི་ཡོད་པ་དེ་ལ་ཕངས་སེམས་ཞེ་པོ་འདུག་བ། ད་ང་ཚོ་མ་འོངས་པ་ན་ཡང་བསྐྱར་ཐུག་གི་རེད་པས། ལོ་རྒན་གོག་ཆགས་པའི་ཁ་ཐུག་ཐུག་པའི་ཁ་ཐུག་ལ་གཅིག་གིས་གཅིག་ངོ་ཤེས་ས་རེད་པས། དེ་འདྲའི་གི་རྦད་དེ་སྐད་ཆ་དེ་མར་བཤད་ཡོང་ནས་སྒང་ལ་ཁོ་དེ་ག་རེ་རེད་ཟེར་ན། བརྩེ་དུང་ཡིན་ན་རེད། ཁོ་རང་ལ་སྒྲུང་དེ་འདྲ་ཅིག་ཡོད་ན་རེད། ཡང་ན་མེད་པ་ཡིན་ན་རེད། སྒྲུང་དེ་གི་རྒྱབ་ལྗོངས་གི་དབྱངས་རྟ་དེ་ཉན་ན་དེའི་ནང་ན་བཙན་བྱོལ་སྤྱི་ཚོགས་ཅིག་འདུག་སེ་འཛོམས་པ་དང་འཛོམས་ནས་དེ་འཐོར་འགྲོ་གི་ཡོད་པ། འཐོར་ཡ་དེ་ཁོ་རང་ལ་ཕངས་སེམས་ཆེན་པོ་ཞེ་པོ་ཡིན་པ་གི་རྣམ་པ་དེ་གཅིག་མཚོན་དགོས། གཅིག་ནི་དེ་རེད། གཉིས་ནི་ཁོ་དེ་རིང་སྐབས་དེ་རིང་སྒང་ལ་ཁོ་ན་གཞོན་གི་ད་སྤོབས་པ་དང་ན་གཞོན་གི་སེམས་ཁམས་དེ་བཤད་འདུག་བ། ནམ་མཁའ་ཟེར་ཡ་དེ་པ་ད་ཧ་ཅང་གི་ཁྱོད་ལ་ནམ་མཁའ་དེ་ཆེ་དྲགས་མེད་ན། ང་ཚོ་ནམ་མཁའ་འཕུར་སྐོར་བྱ་ནང་བཞིན་གི། ཨ་ནི་ང་ལ་ད་པ་ད་རྒྱ་མཚོ་ཟེར་ཡ་འདི་ཨ་ནི། ད་ཉ་མོ་ནང་བཞིན་ང་རྒྱ་མཚོ་དེ་པ་ད་ཆུ་དེ་ལྗིད་ཁོག་ཡོད་པའི་ཚད་ལ་ཐུག་ཡོད་རེད། ད་གང་ལྟར་ན་གཞོན་གི་མདུན་ལམ་དེ་ལ་རྒྱ་མཚོ་ནང་བཞིན་གི་སྐྱེལ་ས་ཡོད་པ། ནམ་མཁའ་ནང་བཞིན་གི་ཁོ་འཕུར་ས་ཡོད་པ་གི་ཁོ་དེ་འདྲའི་གི་ན་གཞོན་གི་འཚོ་བ་ལ་ཁོ་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་ལང་ཚོ་གི་ནུས་པ་ཟེར་ན་ཁོ་དེ་འདྲའི་གི་སྐོར་ཟིན་དགོས་ཀྱི་ཡོད་རེད། ཡིན་ན་དེའི་རྗེས་ནས་ཁོ་ད་སྐད་ཆ་གལ་ཆེ་ཤོས་དེའི་ནང་ལ་སྒྲུང་དེའི་ནང་ན་ག་རེ་བཤད་གི་འདུག་ལབ་ན་འདི་རེད་ད། ད་ཉམས་མྱོང་ཆེན་པོ་བསགས་ཚར་རེད། ང་ཚོ་གི་མི་ཚེ་འདི་ལ། ཉམས་མྱོང་ཆེ་ཆ་ཚང་བསགས་ཚར་བའི་རྗེས་ནས་ང་གཉིས་ལ་ག་རེ་ལྷག་ཡོད་རེད་ན། གལ་སྲིད་འཇིག་རྟེན་ན་ལྷ་ཡུལ་ཅིག་ཡོད་ན་ངས་མཐོང་ཚར་ཡོད། དམྱལ་བ་ཅིག་ཡོད་ན་ངས་མྱུག་ཚར་ཡིན། འཛམ་བུ་གླིང་ནས་ས་ཆ་ག་ས་ག་བ་ལ་ཚད་པ་ཡིན་ད། རེད་བ། ལྷ་ཡུལ་དང་དམྱལ་བ་དང་མི་ཡུལ་དང་ངས་ཆ་ཚང་ཚད་པ་ཡིན་ད། བུ་མོ་ཁྱོད་ལས་ཡག་ག་ཅིག་ངས་མཐོང་མ་སོང་ཟེར། དེ་གི་ཐོག་ནས་ག་རེ་ན་མི་རིགས་གཅིག་ཟེར་ཡ་དེ་ད་ལྟ་འདོད་རེད་ན་འཛམ་བུ་གླིང་ང་སྐོར་ར་རྒྱབ་ཡོང་རྒྱུ་དེའི་ཐོག་ནས་སོ་སོ་གི་དགའ་རོགས་གི་བུ་མོ་ལས་ཡག་ག་ཅིག་མ་མཐོང་ན་འགྲིག་གི་ཡོད་རེད། དེ་ཟེར་ན་འགྲིག་གི་རེད། ཡང་ན་མི་རིགས་གཅིག་གི་རྩ་བའི་འབབ་ས་དེ། མི་རིགས་གཅིག་གི་སེམས་ཁམས་གི་འབབ་ས། མི་རིགས་གཅིག་གི་བསམ་བློ་གི་རྩ་བའི་གཞི་བཞག་ས་དེ་སོ་སོ་གི་ཤ་ཁྲག་གཅིག་པ་གི་དེའི་ཐོག་ལ་ད་ཁོ་ཆགས་ཞེན་ཟེར་ན་རེད། དེའི་ཐོག་གི་ཁོ་གི་དེའི་ཞེན་ཆགས་དེ། དེ་གསལ་བོ་དེ་སྟོན་ཐུབ་ཀྱི་འདུག་བ། ང་འཛམ་བུ་གླིང་ག་ས་ག་བ་ཕྱིན་པ་རེད། ཡིན་ན་ཁྱོད་ལས་ལྷག་ག་ཅིག་མི་འདུག་ཟེར་ཡ་དེ་གི་ དེའི་རྒྱབ་ལྗོངས་ལ་དེ་ཡོད་རེད་བ་ད། ད་དེ་བུ་མོ་གི་བརྩེ་བ་རེད་ལབ་ན། ཨ་ནི་གཞས་དེ་གཅིག་དེ་རེད། དེ་ནས་གཞས་དེའི་ནང་ལ་ད་ད་ལྟ་གཞན་པ་གཅིག་ཁོ་རང་གི་གྲོགས་པོ་ཚོའི་སྐོར་དེ་ཡོད་རེད། བྱུང་འགྲོ་མོ་འགྲོ་ད་གྲོགས་པོ་ཚོ་གི་སྐོར་དེ་ཡོད་རེད། གྲོགས་པོ་ཚོ་གི་སྐོར་དེ་ཡིན་ན། ང་ཚོ་སྤྱིར་བཏང་གི་ཆ་ནས་བཤད་ན་ད་ང་ཚོ་འདི་རེད། ས་མཐའ་ནས་གལ་ཆེ་ཤོས་དེ་གྲོགས་པོ་ཆགས་བསྡད་ཡོད་རེད། ང་ཚོ་ད་ཡུལ་གྱར་བ་ཅིག་ལ་ཆ་བཞག་ན་ཡུལ་གྱར་བའི་འཚོ་བ་འདིའི་ཁྲོད་ནས་མི་ལ་གལ་ཆེ་ཤོས་དེ་གྲོགས་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ས་མཐའ་ནས་ང་ཚོ་ཅིག་ད་དཔེར་ན། དེ་གཏམ་དཔེ་དེ་འདྲ་ཡོད་རེད་བ། ནང་ནས་མི་གཅིག་ཕ་མ་བསྟེན་དགོས་ཀྱི་རེད། ཕྱི་ལོགས་ལ་འགྲོ་ན་གྲོགས་པོ་བསྟེན་དགོས་ཀྱི་རེད་ཟེར་ཡ། ཨ་ནི་གྲོགས་པོ་ཟེར་ཡ་དེ་ད་དཔེ་ད་ས་མཐའ་ཅིག་ལ་ཆ་བཞག་ན་དཔེ་ད་ཚེ་སྲོག་གི་ང་ཚོ་ད་ཅིག་ག་རེ་ཟེར་བ་ད་སྐྱ་ཡ་ཟེར་ན་མི་འདུག་དེ་འདྲའི་དེ་གྲོགས་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཁོ་རང་གི་གྲོགས་པོ་དེ་ཚོ་གི་སྐོར་དེ་རེད། དེ་ཅི་ནས་གང་ལ་ད་རྩོམ་པ་པོ་གྲོགས་པོ་ལ་བརྩེ་བ་ག་ཚོད་ཡོད་མེད། ད་གྲོགས་པོ་དེ་ད་ད་ལྟ་གི་སྒང་གི་དེ་ཚོ་ད་ཕོ་མོ་གི་བརྩེ་དུང་ལ་སྦྱར་ནས་ཅིག་སྤྱི་ཚོགས་ཞིབ་བརྗོད་བྱེད་སྟངས་ཀྱི་རྣམ་པ་ཅིག་རེད་འདུག་བ། ཡིན་ན་ད་ལྟ་གི་གྲོགས་པོ་དེ་ཚོའི་ནང་ལ་དངོས་གནས་དྲང་གནས་ཁོ་རང་གི་གྲོགས་པོ་ང་ཚོ་ངོ་ཤེས་ནས་དེ་འདྲའི་མི་མང་པོ་བྲིས་ཡོད་རེད། དེ་ཚོ་གི་ལས་ཀ་གི་ངོ་བོ་ར་བཤད་ཡོད་རེད། གཅིག་ནས་དེ་ཁོ་རང་གི་གྲོགས་པོ་དངོས་ཡོད་གནས་ཚུལ་རེད། དེ་ནས་དོན་དག་གཞན་པ་གཅིག་ག་རེ་རེད་ན་གྲོགས་པོ་ཚོ་གི་ལས་ཀ་དྲག་སེ་བཏང་ནས་ཡིན་ན་རེད། ད་ང་ཚོ་གླ་གཏོང་རླངས་འཁོར་ཡོད་བ་དྲག་སེ་བཏང་ནས་རེད། སློབ་གྲྭ་གི་ཡིག་ཚད་ཅིག་འཁྱོལ་ནས་ཚུར་ར་སླེབས་ནས་རེད། ཐབ་ཚང་ནང་ང་ལས་ཀ་བྱས་ནས་རེད། ཨ་ནི་སྐབས་དེ་རིང་གི་དེ་ནི་བུ་མོ་དེ་འདྲས། ཁོ་རང་གི་གྲོགས་མོ་དེ་འདྲས་ད་ད་ལྟ་ཕྲུ་གུ་གསུམ་གི་ཨ་མ་ཆགས་ཚར་རེད། ཕར་ཅིག་འཚམས་འདྲི་ཞུས་ན་རེད། ད་མ་བདེ་བ་དེ་འདྲས་ད་ཁོ་གཉིས་བར་ལ་སྔོན་མ་ད་འབྲེལ་བ་ཡོད་ནོ། དེ་ཚོ་དངོས་གནས་ཡིན་ན་འཚོ་བ་རང་གི་ཁྲོད་ཀྱི་ཉམས་མྱོང་དེ་རེད། དེའི་ཐོག་ནས་བཤད་ཡོང་ནས་གང་ལ་གྲོགས་པོ་མི་རེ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 ་གི་ད་ང་ཚོ་བོད་པ་གི་འཚོ་བ་ནང་ལ་ས་མཐའ་ནས་གྲོགས་པོ་གལ་ཆེན་པོ་ཡིན་ཚུལ་བཤད་དགོས་རེད། ཡིན་ན་གྲོགས་པོ་རེ་རེ་གི་མིང་དེ་རྦད་དེ་བཤད་ཅིག་བཏང་ནས་དེ། དེ་འདྲའི་གི་འཚོ་བ་ལ་ཐག་ཉེ་བོ་གི་བཤད་བཏང་ནས་དེ་བོད་པ་སྤྱི་ཚོགས་ནང་ལ་ཧ་ཅང་གི་དཀོན་པོ་རེད། དེ་ཡིན་པ་སོང་ཙང་དེ་བསྟན་རྡོར་གི་གཞས་གི་དེའི་ནང་གི་ད་རེས་གི་ཡང་ཁྱད་ཆོས་གཅིག་ངས་བལྟས་ན་དེ་རེད་བསམ་གི་འདུག་ག་རེ་ཟེར་ན་རྦད་དེ་དངོས་ཡོད་གནས་ཚུལ་གི་ཐོག་ནས་ད་པར་གཟིགས་འགུལ་བྱེད་ཐུབ་ཡ་ཅིག་ཡོད་རེད་བ། ང་ཚོ་གྲོགས་པོ་གལ་ཆེན་པོ་རེད་ཟེར་ཡ་མ་གཏོགས་གྲོགས་པོ་མིང་བཟུང་དོན་བཟུང་བྱས་ནས་ཅིག་དེ་འདྲས་ཡོང་ནི་མེད་བ་ད། དེའི་ཐོག་ནས་ངས་དེ་གལ་ཆེན་པོ་གཅིག་དེ་མཐོང་སོང་། དེ་ནས་ད་ད་ལྟ་འདི་ཡོད་རེད། དེའི་ནང་ནས་ད་བོད་པ་ཆ་ཚང་འཐོར་ནས་ཅིག་དེང་སང་གི་བོད་པ་གི་གཞིས་ཆགས་ས་གི་ས་ཆ་ལྟེ་བ་ཅིག་གཞིས་ཆགས་ས་ད་རྒྱལ་ཁབ་མང་པོ་ན་ད་ཨ་རི་གི་ནིའུ་ཡོག་འདྲ་བོ་ཆགས་བསྡད་ཡོད་རེད་བ། ད་ནིའུ་ཡོག་གི་མན་ཧ་ཊན་གི་ཟམ་པ་གི་སྒང་གི་ཨ་ནི་ད་ཆར་པ། མན་ཧ་ཊན་གི་ཟམ་པ་ཟེར་ཡ་གི་ད་གཞས་དེ་རེད། ད་དེའི་ནང་གི་གཞས་ཚིག་དེ་ཚོ་དེ་རེད་དོ། ད་ག་རེ་ཟེར་དགོས་རེད་ད། ཨ་རི་གི་ནང་བཞིན་གི་འཚོ་བ་དེ་འདྲའི་གི་བུ་ཟིག་དོག་པོ་ཅིག་གི་ནང་ནས་ཨ་ནི་ད་འཚོ་བ་དེ་འགྲན་རྩོད་ག་རེ་ཡོད་མེད་རེད་བ། གཅིག་དེ་རེད། གཉིས་ནས་ད། མི་གི་མི་ཚེ་གི་ནང་ལ་གོ་རིམ་གཉིས་ཡོད་རེད། གཅིག་དམིགས་ཡུལ་རེད། གཅིག་བརྩེ་དུང་རེད་བ། ད་བརྩེ་དུང་གི་ཐོག་ནས་མི་ལ་ད་མགོ་སྐོར་ཟེར་ན་མི་འདུག་མི་གི་མི་ལ་བརྩེ་དུང་རང་བཞིན་གི་ཐོག་ནས་སྤྱི་ཚོགས་གི་ད་གནོན་ཤུགས་སྤྲད་ཟེར་ན་རེད། དེ་འདྲའི་གི་ཐོག་ལ་རྦད་དེ་སྐད་ཆ་བཤད་སྟངས་དེ་ཚོ་རྦད་དེ་ཕུན་སུམ་ཚོགས་པ་རེད་དོ། དཔེར་ན། ད་ཁོ་རང་གི་ཅིག་བུ་མོ་ཅིག་ལ་ད་དང་པོ་ཁོ་དེ་ད་ད་ལྟ་ཁེ་ང་གཉིས་ངོ་སྤྲོད་བྱུང་སོང་ཟེར་ས་གི་བུ་མོ་དེ་ལ་ཁོ་རང་གི་ཕ་ད་དེ་སྐད་ཆ་བཤད་པའི་ཁ་ཐུག་ལ་2007གི་ཟླ་བ་3པ་གི་ཚེས་23ཉི་མ། ཨ་ནི་ང་གཉིས་ཅིག་ཁྱོད་དེ་རིང་སྒང་ལ་མན་ཧ་ཊན་གི་ཟམ་པ་སྒང་ནས་དགོང་དག་མཚན་ཟིག་ལ་ཁྱོད་ངུ་གི་འདུག་ཟེར་གི་འདུག་དེ་རིང་སྒང་ལ་ཁྱོད་ག་རེ་བྱུང་པ་རེད། དེ་གཅིག་བྱས། ཨ་ནི་ཁོ་དང་པོ་བུ་མོ་དེ་ལ་སྐད་ཆ་བཤད་ནས་སྒང་ལ། ཁྱོད་དང་པོ་འདི་རེད་ཤག་ཅིག་འབག་སྐུ་ནང་བཞིན་བྱས་ནས་ཅིག་ཁྱོད་རྦད་དེ་ག་ཚོད་ཞུས་པ་ཡིན་ན་ར་ལན་དེ་དཔེ་ཉུང་ཉུང་རེད་ཤག་བཤད་དེ་རྦད་དེ་འཛུམ་གི་སྤྲོ་ལེ་ཞུས་བཞག་གི་འདུག་ཡིན་ན་ཁྱོད་འཛུམ་རེ་རེ་ལྟ་ཡོང་ནས་སྒང་ལ། ཨོ་ཁྱོད་སྐྱེ་བ་མང་པོ་ལེན་རྒྱུ་རེད་ཤག་ཁྱོད་ཉམས་མྱོང་མང་པོ་བསགས་རྒྱུ་རེད་ཤག་སྐད་ཆ་གཅིག་ཕ་མི་ལ་དགའ་བཅུག་གཅིག་གི་ཡང་ཁོ་དེའི་ཐོག་ལ་ད་ག་རེ་ཟེར་དགོས་རེད། གནོན་ཤུགས་ཀྱི་རིམ་པ་ཟེར་ན་མི་འདུག་དེ་ཕ་སླེབས་བཅུག་ཡ། བུ་མོ་དེ་ལ་ད་ད་ལྟ་བར་དུ་ཁྱོད་མི་ཚེ་དེ་བར་དུ་གསང་བ་བྱས་ནས་ཉར་ཡོད་རེད། ཡིན་ན་གསང་བ་སྐོར་ཟིག་སྒམ་ཆུང་ནང་ནས་ཤོར་ཤག་ངས་གང་ལ་གང་འཚམ་ངོ་ད་གོ་གི་ཡོད་མདོག་མདོག་ཡོད་རེད་བ། དེ་ཅིག་ཕ་ཕྱོགས་ཀྱི་མི་སེམས་ལ་ད་དེ་རྩོམ་པ་པོ་གི་མི་གི་སེམས་ཁམས་དེ་ཞིབ་འབྲི་བྱེད་སྟངས་ཀྱི་རྣམ་པ་ཅིག་རེད། གཅིག་ནས་དེ་བྱས། ཨ་ནི་དོན་དག་གཉིས་པ་ཅིག་ལ་ད་དཔེར་ན། ད་ང་གཉིས་ད་བུ་མོ་དེའི་ཁྲིད་ནས་ཁོ་སྦར་ནང་ན་ཡོད་པའི་རྣམ་པ་དེ་བཤད་ཀྱི་ཡོད་རེད་བ། སྦར་ནང་ན་ད་ང་ཚོ་ཆང་འཐུང་ས་ན་ཡོད་རེད། ད་ལྟ་དེ་སི་དེ་ཆར་པ་ཆད་རྒྱུ་རེད་ཤག་ཁ་དེ་ལ་གཡར་ནས་ཀྱི་ཆར་པ་ཆད་དྲག་བར་དུ་ཁྱོད་བསྡད། ད་ལྟ་ཆར་པ་ཆད་རྒྱུ་རེད་དེ་སི་དེ། ཨ་ནི་ ཆར་པ་དེ་ཆད་འགྲོ་ཡོད་ནི་སྒང་ལ་ཏན་ཏན་སྐྱོན་ཡོང་བ་མ་རེད། དགོང་དག་ནག་ཁུང་ཆགས་ན་དེང་སང་ག་ས་ག་བ་ཡིན་ན་མེ་འཁོར་ཡོད་ཡོད་པ་རེད། རི་ལི་ཡོད་ཡོད་པ་རེད། སྐྱོན་ཡོང་བ་མ་རེད། དུས་ཅི་ནས་ཡང་མགོ་སྐོར་འཛིན་ན་མི་འདུག་ད་དེ་ཅི་ནས་ཕར་བསྡད་བཅུག་ཡ། ཨ་ནི། ཨ་ལེ་ད་ད་ལྟ་ཡིན་ན་ད་དགོང་དག་ཕྱི་པོ་ཆགས་ཚར་རོ། ད་ནག་ཁུང་ནང་ནས་འགྲོ་ན་ཏོག་ཙམ་ཉེན་ཁ་ཡོད་རེད་ད། ཨ་ནི་ནག་ཁུང་ནང་འགྲོ་ན་ཏོག་ཙམ་ཉེན་ཁ་ཡོད་རེད་ད། ད་ཡང་བསྐྱར་སོང་རེད། གང་ལྟར་ད་ཁོ་དེ་མ་ལུས་པ་བྱེད་ཡ་གི། དེ་ག་རེ་རེད་ཟེར་ན་སྤྱིར་བཏང་གི་ཐོག་ནས་དེ་བརྩེ་དུང་གི་རིམ་པ་བཤད་གི་ཡོད་རེད། ད་བུ་མོ་གཅིག་ལ་ཡིན་ན་དེ། ང་ཚོ་འཐབ་རྩོད་པ་ཅིག་དང་དེ་གི་འཆར་གཞི་ཅིག་ཇུས་འགོད་བྱས་ནས་ཀྱི་ཕར་ཕྱོགས་ཀྱི་མི་ལ། ཨ་ནི་མི་དང་མི་གི་བར་གྱི་འགྲན་རྩོད་རང་བཞིན་གྱི་སྐད་ཆ་དེ་བཤད་དགོས་ནི་སྒང་ལ། དེ་འདྲའི་གི་འགྲོ་སྟངས་དེ་ཧ་ཅང་གི་དེ་རིག་པ་ཞིབ་ཚགས་ཀྱི་ཆ་རེད་བ། རིག་པ་ཞིབ་མོ་དེ་ཚོ་དེའི་ནང་ལ་བད་དེ་འདྲའི་གི་ཨ་ནི་བརྩེ་དུང་གི་སྐོར་དེ་དེ་འདྲའི་ཡོད་རྒྱུ་ཅིག་རེད། ད་དེ་ཡིན་ནི་སྒང་ལ་བརྩེ་དུང་ཟེར་ན་མི་འདུག་ད་ད་གི་དེའི་གི་འཚོ་བ་གི་ཐོག་གི་དེ་མི་སེམས་གི་སྦྱོང་བརྡར་བྱེད་ཡ་གི་མི་གི་བྱང་རྩལ་སྦྱོང་བརྡར་བྱེད་ཡ་གི་ཆ་ཞིག་རེད་འདུག་བ། ད་ང་ཚོ་ན་གཞོན་ཚོ་ལ་དེ་ཅིག་ཅིག་དེ་ནས་བུ་མོ་དེ་ལ་ད་ཕྱི་པོ་ཆགས་ནས་ཁ་ཐུག་ལ་ཨ་ནི་ད་དཔེ་ཙི་ང་གཉིས་སྔོན་མ་ཅིག་ནས་ལས་ངོ་ཤེས་ཡོད་ཀྱི་ན་ད་ལྟ་གི་ང་གཉིས་གི་སྒྲུང་འདི་ད་ལོག་པ་ཡིན་གྱི་རེད་ད་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་འདྲ་བོ་བྱས་ནས་ཅི་ད་ཅི་སྔོན་མ་ག་རེ་བྱུང་པ་ཡིན་ན་དྲན་པ་བརྗེད་ན་འགྲིག་གོ་རེད། མི་ཚེ་ཟེར་ཡ་དེ་ཡང་བསྐྱར་འགོ་ནས་གསར་པ་འགོ་བཙུགས་རྒྱུ་རེད་ཟེར་ཡ་འདྲ་བོ། དེ་འདྲའི་བྱས་ནས་ཅི་རིམ་པ་ཅི་མ་ད་ཁྲིད་འགྲོ་ཡ་གི་དེ་གི་རིགས་ལམ་དེ། ད་དེ་འདྲའི་གི་ཅིག་གཞས་བཏང་ནས་དེ་ང་ཚོ་ང་ཡིན་ན་དེ་འདྲའི་གི་བཙན་བྱོལ་ནང་ནས་གཞས་དེ་འདྲའི་ཅིག་བྱུང་མྱོང་ཡོད་མ་རེད། ཁྱད་པར་དུ་གི་བོད་ནང་ནས་རེད་དེ་འདྲའི་ཏོག་ཙམ་ཡོང་མྱོང་ཡོད་མ་རེད། ད་སྔོན་མ་ང་ཚོ་བོད་ནང་ན་འདི་འདྲའི་གི་ད་བརྩེ་དུང་ལ་སྦྱར་ནས་བཤད་རྒྱུ་ཡིན་ན་འདི་འདྲའི་འདྲ་བོ་ཡོད་ཨ། ད་མདོ་སྨད་ཕྱོགས་ལ་དེ་ཤུགས་ཆེན་པོ་ཡོད་རེད། འདི་ག་རེ་ཟ། ཟླ་བཟང་སྒྲོལ་མ་དང་ཉི་མ་ཚེ་རིང་གི་ཨ་ནི་ད་རོགས་འཐེན་གི་སྐོར་དེ་གཅིག་ཡོད་རེད། ཨ་ནི་རྒན་གྱི་སྐར་མ་ཟེར་ཡ་གི་རོགས་འཐེན་གི་སྐོར་གཅིག་ཡོད་རེད། ད་རོགས་འཐེན་དེ་ཚོ་ཡིན་ན་ཨ་ནི་འདི་རེད་ད། ད་ད་ལྟ་གི་བསྟན་རྡོར་གི་འགྲོ་སྟངས་གི་བསྟན་རྡོར་གི་གཞས་བཏང་སྟངས་གི་རྣམ་པ་འདྲ་བོ་ཅིག་རྦད་དེ་རྒྱུན་མཐུད་ནས་ཅིག་སྒྲུང་གི་རིམ་པ་ཅིག་ཡོང་སྟངས་དེ་འདྲའི་འདྲ་བོ་རེད། ཡིན་ན་དེའི་གི་འགྲོ་སྟངས་དེ་ད་སྐབས་དེ་རིང་གི་ཨ་ནི་རོགས་འཐེན་གི་འགྲོ་སྟངས་ཅིག་ཅིག་དེ་སྐབས་དེ་རིང་གི་སྤྱི་ཚོགས་གི་རྙོག་དྲ་ཅིག་རྒྱབ་ལྗོངས་ལ་བཞག་ནས་ཅིག་དེ་འདྲའི་བྲིས་ཡོད་རེད། ད་དེའི་གི་ཚུན་ནས་ད་དེང་རབས་གི་རྣམ་པ་གི་ཐོག་ནས་རོགས་འཐེན་ཡོང་སྟངས་ཅིག་ལ་རོགས་འཐེན་གི་ཟེར་ན་མི་འདུག་ད་འདི་ཡོང་སྟངས་ཅིག་ལ་བོད་ཆོལ་ཁ་གསུམ་པོའི་ནང་ནས་བསྟན་རྡོར་གི་འདི་བོད་ཕྱི་ནང་གཉིས་ཆ་གི་ནང་ནས་འདི་གསར་བ་ཅིག་བསམ་གི། འདི་བོད་ནང་གི་གཞས་པ་གཞས་མ་ཚོ་ཡིན་ན་འདི་ལ་མིག་དཔེ་ལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་དུས་རབས་འདིའི་ནང་གི་སྒྱུ་རྩལ་པ་ཟེར་ཡ་དེ་དངོས་གནས་བཤད་ལས་འོང་ན་ད་ཁྱད་པར་དུ་གི་ད་སྒྱུ་རྩལ་གི་ཁྱབ་ཁོངས་སྒྱུ་རྩལ་གཞས་ར་འདི་སྒྱུ་རྩལ་གི་ལས་རིགས་གི་ཁྱབ་ཁོངས་འདི་ལ་ད། པོ་སི་ཊི་མོ་ཌརན་ཟེར་ཅིག་ཡོད་ར། པོ་སི་ཊི་མོ་ཌརན་ནས་བཟུང་སྟེ་འགྱུར་བ་ཆེན་པོ་ཞེ་པོ་ཐེབས་ཚར། དེང་རབས་ཕྱི་མ་ནས་བཟུང་སྟེ། དེ་གི་ཐོག་ནས་སྔོན་མ་ཡིན་ན་སྒྱུ་རྩལ་ཟེར་ཡ་དེ་གཅིག་ག་བསྟོད་པ་བཏང་ཡ། འབྲེལ་བ་མེད་རྒྱུ་གཅིག་བཤད་བསྡད་ཡ། རྒྱན་མང་པོ་ཅིག་དེ་མ་ཡིན་པའི་ཐོག་ནས་སྒྱུ་རྩལ་གི་གཞས་ར་འདི་ཚོ་ཐད་ཀར་གི་སྐད་ཆ་གི་ནང་ལ་འབབ་ཐུབ་ཡ་དེ་དེང་རབས་ཕྱི་མ་གི་ཁྱད་ཆོས་རེད་དོ། དེང་རབས་ཕྱི་མ་གི་ཐོག་གི་གཞས་ར་དེ་གི་ཁྱད་ཆོས་རེད། དེ་ཡིན་པ་ས་ནས་བསྟན་རྡོར་གི་ཡོང་སྟངས་དེ་གི་གཞས་གི་འབྲི་སྟངས་དེ་ཁོ་རང་གི་བཅར་འདྲི་སྐབས་ལ་བཤད་གི་འདུག་ངས་འདི་གི་བྱེད་ཐབས་འདི་དེང་རབས་ཕྱི་མ་གི་དེ་ཁྱེར་ཡོང་པ་ཡིན་ལབ་གི་འདུག་ད་བསྟན་རྡོར་གི་དེ་རེད། ད་ལྟ་གི་གཞས་འདི་གི་ད་རིགས་ལམ་འདྲ་བོ་ཡོང་སྟངས་དེ་ག་རེད་ན། དེ་གི་དེང་རབས་ཕྱི་མ་གི་རིགས་ལམ་གི་ཡོང་སྟངས་གི་རིགས་ལམ་དེ་གཅིག་བྱས། དེ་ནས་དེའི་ནང་ནས་གལ་ཆེ་ཤོས་གཅིག་ག་ཁོ་རང་གི་འདི་འདུག་བོད་གི་ད་སངས་རྒྱས་ཆོས་ལུགས་དང་ད་བོད་གི་ང་ཚོ་གི་སྲོལ་རྒྱུན་གི་སྐད་ཆ་བཤད་སྟངས་དེ་ཁོ་རང་གི་གཞས་གི་ནང་ལ་བླུགས་ཡོང་ནས་སྒང་ལ། དེ་ཁོ་རང་གི་བསམ་བློ་གི་རྒྱུན་སྐྱེལ་འཚོལ་ཡ་གི་ཕྱོགས་གཅིག་བྱས། དེ་ནས་ཁོ་རང་གི་དངོས་ཡོད་ཀྱི་འཚོ་བ་དེ་བཤད་ཡོང་ཡ། འདི་ཆོ་གསུམ་ཆ་དེ་མ་རྩ་ཅིག་བཤད་རྒྱུ་མ་གཏོགས། དེ་ནས་བསྟོད་པ་ཟེར་ཡ་འདྲ་བོ་དང་གཅིག་ཕྱོགས་འབྲེལ་བ་མེད་རྒྱུ་དེ་འདྲའི་གཅིག་ག་རེ་རེ་མི་འདུག་བ། དེ་འདི་འདྲའི་གཅིག་ནས་ཡོང་རྒྱུ་རེད། དེ་ནས་ད་ཁོ་རང་གི་ད་ལྟ་གི་ད་བོད་ནང་གི་སྐོར་དེ་རེད་བ། འབྲོག་པ་གི་སྐོར་དེ། འབྲོག་པ་གི་སྐོར་དེ། ད་ང་ཚོ་འབྲོག་པ་ལ་ཕྱི་ལོགས་ནས་ལྟ་བསྡད་ཡོད་རྣམ་པ་དེ་མ་རེད། ཁོ་རང་ཐད་ཀར་འགྲོ་ནས་ཀྱི་ང་འབྲོག་པ་ཡིན། གཞས་གི་ཡོང་སྟངས་དེ་དེ་རེད་འདུག་བ། ད་ང་ཚོ་འབྲོག་པ་ཟེར་ཡ་དེ་ག་རེ་རེད་ཟེར་ན། འཇིག་རྟེན་འདི་འཁོར་བ་ཟེར་ཡ་འདི་ཁབ་ཟིག་ཡིན་ན། ད་ང་བསྡད་ས་འདི་རྩེ་མོ་སླེབས་བསྡད་ཡོད་རེད། ང་ཨ་ཁུ་འབྲོག་པ་བསྡད་ས་འདི་ད་ཡར་འགྲོ་ས་ཡོད་མ་རེད། ད་བསྡད་ན་ཉེན་ཁ་ཡོད་རེད། ཁབ་གི་རྩེ་མོ་ནས་བསྡད་ཐུབ་གི་མ་རེད་བ། འབྲོག་པ་དེ་ཁབ་གི་རྩེ་མོ་བཞག་བཞག་ཡོད་རེད། བསམ་དེ་གི་འཁོར་བ་ཁབ་ཀྱི་རྩེ་མོ་ཟེར་ཡ་དེ་སངས་རྒྱས་ཆོས་ལུགས་རེད། འདིའི་ནང་གི་ང་ཚོ་བཤད་སྟངས་ཅིག་རེད། ཁོ་རང་གི་རིགས་ལམ་དེ་དེ་ཁྱེར་ཡོང་ནས་ཀྱི་ད་དེ་བོད་པ་ཚོ་ལ་གོ་བསྡད་ཡོད། དེ་ནས་འབྲོག་པ་ད་ག་རེ་ཆགས་འདུག་ན། འབྲོག་པ་ལ་ཟེར་ཡ་དེ་ལ་རེ་བ་སྟོང་པ་རྒྱབ་ཡ་ཅིག་ཡོད་རེད། ང་ཚོ་ལ་སྐྱོབ་ནུས་ཅིག་ཡོད་རེད། འདི་ཕ་རོལ་ཚིག་ན་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་རེད། ད་དཔེར་ན་འབྲོག་པ་གི་དེ་ལ་ང་ཚོ་ཕ་དྲིན་ཆེན་དེ་ ད་ཕར་དྲིན་ཆེ་ན་ནུས་པ་རེ་ཡོད་ཀྱི་རེད། འབྲོག་པ་གི་འཚོ་གནས་ཀྱི་ཐོག་ལ་བཀའ་དྲིན་ཆེན་པོ་ཡིན་གྱི་རེད། ཅིག་འབྲོག་པ་གི་ཅིག་ཕ་དྲིན་ཆེན་དེ་ཚུར་ར་སླེབས་ཀྱི་རེད་བསམ་ནས་ང་ཚོ་སྒུག་བསྡད་ཡིན། ད་ཕ་དྲིན་ཆེན་ཡོང་ཡ་ཅིག་ག་མི་འདུག་ད། ད་ཕ་དྲིན་ཆེན་སླེབས་ཡོད་མ་རེད། ད་བོད་ནང་གི་ད་ཨ་ཁུ་འབྲོག་པ་ལབ་སྐོར་ད་ང་ཚོ་ཕ་དྲིན་ཆེན་ན་སྒུག་བསྡད་རེད། ཕ་དྲིན་ཆེན་འདྲ་ཡོང་ཡ་མི་འདུག་མེ་ཤིང་ཆ་ཚང་ར་རྫོགས་སོང་ཟེར། ཆུ་ནུས་ལས་གྲང་མོ་ཆགས་སོང་ཟེར་ད། རེད་བ། ད་འདུག་སེ་འགྲོ་ཡིན་ན་ང་ཨ་ཁུ་འབྲོག་པ་གི་འཚོ་བ་པད་ལོ་རྒྱུས་ཁོ་རང་སྟོང་འགྲོ་ས་རེད་ཤག་མི་ཐོག་ཁོ་རང་སྟོང་འགྲོ་ས་རེད་ཤག་ངས་གནས་ཚུལ་དེ་བཤད་པ་རེད། ད་དངོས་གནས་དྲང་གནས་བོད་ནང་གི་འབྲོག་པ་དེ་སྤྱིར་བཏང་གི་ཆ་ནས་འཚོ་གནས་ཀྱི་ཟུར་གཅིག་མེད་པ་ཆགས་སོང་མ་རེད་བ། བོད་མི་རིགས་ལ་ཆ་བཞག་ན་ང་ཚོ་ཞིང་ཁ་གི་དཔལ་ཡོན་དང་ད་ང་ཚོ་འབྲོག་ལས་ཀྱི་དཔལ་ཡོན་གཉིས་ཀྱི་ཆ་ནས་བཤད་ན་བོད་པ་དེ་མདོ་དབུས་མཐོ་སྒང་དུ་ཧ་ལམ་འབྲོག་ལས་ཀྱི་དཔལ་ཡོན་དེ་གཞི་བཞག་ནས་ཡོང་རྒྱུ་གི་ང་ཚོ་ད་རྒྱལ་ཁབ་རེད་ལབ་ན་འགྲིག་གོ་རེད། ད་དེའི་འབྲོག་པ་བརླག་སོང་བ་ཡིན་ན་ང་ཚོ་འཚོ་བ་གི་ནང་གི་དོན་སྙིང་ཆེ་ཤོས་གལ་ཆེ་ཤོས་བོད་མི་རིགས་ཀྱི་དེ་བརླག་སོང་བ་རེད་བ། དེ་ཡིན་པ་སོང་ཙང་ཁོ་གི་ད་འབྲོག་པ་གི་ད་དངོས་གནས་ད་ག་རེ་དེའི་ཐོག་ལ་ད་ག་པད་ད་ང་སེམས་ཁྲལ་འདུག་ཟེར་ཡ་གི་རྣམ་པ་དེ་བསྟན། ད་དེ་ག་རེ་ན་རྩོམ་པ་པོ་ཁོ་རང་གི་ད་བྱེད་པ་ཁོ་རང་གི་མ་འོངས་པའི་བོད་ཀྱི་མཐོང་སྣང་གི་ཐོག་གི་སེམས་ཁྲལ་ཅིག་རེད་དོ། ཨོ་ད་གཞས་དེ་ངས་དེ་ན་བསྟན་རྡོར་གི་གཞས་དེ་ཏོག་ཙམ་ཅིག་བཏང་བྱས། ད་དེ་ཡིན་པ་སོང་ཙང་ད་སྒྱུ་རྩལ་གྱི་ལས་རིགས་ལ་སྤྱིར་བཏང་གི་ཆ་ནས་སོ་སོ་སྒྱུ་རྩལ་པ་ཡིན་མིན་ལ་མ་ལྟོས་པའི་སྒྱུ་རྩལ་གྱི་ལས་རིགས་འདི་ང་ཚོ་འཐབ་རྩོད་ཀྱི་ཁྲོད་ལ་གལ་ཆེན་པོ་རེད། སྤྱིར་བཏང་གི་མིའི་རིགས་ཀྱི་བླ་སྲོག་དེ་ཡར་གསོ་ཐུབ་ཀྱི་ཡོད་ན་སྒྱུ་རྩལ་གྱི་ལས་རིགས་འདི་ཧ་ཅང་གལ་ཆེན་པོ་ཆགས་འདུག་དེ་ཡིན་པ་སོང་ཙང་ང་རང་འདྲ་བོ་ཡིན་ན། བོད་ཕྱི་ནང་གཉིས་ཀ་གི་སྒྱུ་རྩལ་གྱི་འཕེལ་རིམ་དེ་ལ་སོ་སོ་ཤེས་ཀྱི་ཡོད་མེད་ལ་མ་ལྟོས་དོ་སྣང་བྱེད་ནི་ཞིག་ཡིན། དེ་ཡིན་པ་སོང་ཙང་ད་རེས་ཀྱི་བསྟན་རྡོར་གྱི་གཞས་འདི་ངས་ཉན་ཡོང་ནས་སྒང་ལ་ང་རང་ལ་འདི་གི་ཅིག་བག་ཆགས་ཟེར་ན་མི་འདུག་འདི་གོ་བ་སྤྲད་སྟངས་འདི་འདྲ་ཅིག་རེད། འདི་ཧ་ཅང་གལ་ཆེན་པོ་རེད། ད་འདིའི་ཐོག་ནས་ཅིག་བཤད་པ་ཡིན་ན། སྒྲུང་འདྲ་བོ་འདི་འདྲ་ཅིག་ཡོད་རེད། སྔོན་མ་ང་ཚོ་ཉེས་ཆད་ལ་གྲོགས་པོ་ཅིག་ཡོད་རེད། ད་གྲོགས་པོ་ཟེར་ན་མི་འདུག་སྐབས་དེ་རིང་གི་ད་གཏམ་བརྗོད་ར་རོལ་དབྱངས་ར་དེ་འཁྲབ་ནས་གི་མི་སྐད་གྲགས་ཆེ་བ་ཅིག་ལ་དེའི་མིང་ག་ར་རི་ཆར་ཝེན་གར་ཟེར་ཡ་དེ་འདྲ་ཅིག་རེད། ད་མི་དེ་འདྲ་ཅིག་ཡོད་རེད། ཁོ་འཇར་མ་ནི་གི་མི་རེད། ད་དེ་ར་ཉེས་ཆད་གཉིས་ཀ་གྲོགས་པོ་ཞེ་པོ་རེད། ད་དེ་ཡིན་པ་སོང་ཉེས་ཆད་ད་རྩོམ་པ་པོ་དང་ད་ཕི་ལོ་སོ་ཕར་དང་དེ་འདྲ་རེད་བ། དེ་ཡིན་པ་སོང་ཙང་ཉེས་ཆད་གི་སྔོན་མ་ཡིན་ན་མི་དེ་ལ་ཡིད་སྨོན་ཞེ་པོ་བྱེད་དགོས་རེད། ཁོ་རང་གི་ད་མིའི་རིགས་ཀྱི་བླ་སྲོག་གསོ་ཐུབ་ཀྱི་འདུག་ཟེར། ཡིན་ན་ཁོ་རྗེས་ནས་གཏམ་བརྗོད་ཅིག་འཁྲབ། གཏམ་བརྗོད་ཅིག་འཁྲབ་ནས་སྒང་ལ་ཨ་ནི་ཉེས་ཆད་གི་པད་ད་ཉེས་ཆད་པད་ད་ག་རེ་ག་སོང་མགོ་ཁོ་རང་ན་ཅིག་དྲན་པ་ཁོ་རང་འཐོར་བར་དེ་རིགས་ག་རེ་ན། ཨ་ནི་ཁོ་ག་ལེ་ག་ལེ་བྱས་ནས་ནི་དབང་སྒྱུར་གྲལ་རིམ་ལ་ངོ་རྒོལ་ག་རེ་ཟ། དབང་སྒྱུར་གྲལ་རིམ་ལ་ངོ་རྒོལ་བྱེད་ཡ་གི་ཚབ་ལ་དེའི་ངོ་སྲུང་གི་ལྟད་མོ་ཆ་ཚང་གི་དེའི་རིམ་པ་ད་ཁོ་རང་གི་གཏམ་བརྗོད་ར་གཞས་དེ་དེའི་ངོ་བོ་འགྲོ་འདུག་བ། དེ་ནས་སྐབས་དེ་རིང་གི་སྐུ་དྲག་གི་ནང་མི་ར་དེ་ཚོ་གི་ཁོའི་གཞས་ལ་ཧ་ཅང་གི་དགའ་བོ་བྱེད། དེ་བྱས་ནས་སྒང་ལ་ཨ་ནི་ཉེས་ཆད་གི་ལ་མཐའ་མཇུག་ལབ་ཡོད་རེད། ཨ་ནི་ཁྱོའི་རིགས་དེ་ཁྱོ་གི་གཞས་དེ་ད་ཁོ་རང་གི་གཞས་དེ་ཨ་ནི་མིའི་རིགས་ཀྱི་བསམ་བློ་དེ་བླུན་འགྱུར་བྱས་ནས་རེད་ཤག་རེད་བ། མིའི་རིགས་ཀྱི་བསམ་བློ་སེམས་ཤུགས་ཀྱི་གཉའ་བཅག་ནས་རེད་ཤག་དེ་ནས་བཟུང་སྟེ་ཨ་ནི་ཉེས་ཆད་གི་ལབ་ཡོད་རེད། ངའི་ཐོག་ན་ན་ཚ་མང་པོ་ཅིག་ཡོད། ཡིན་ན་ངའི་ནང་ན་ཚ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་གི་ཁོ་རང་གི་གྲོགས་པོ་རེད་བ། རི་ཆར་ཝེན་གར་གི་ཨ་ནི་དེ་མི་དེ་འདྲས་ཅིག་ཆགས་སོང་པ། ང་ཚོ་རེ་བ་བརྒྱབ་ས་གི་དངོས་གནས་ཡིན་ན་ཁོ་རང་ཅིག་མིའི་རིགས་ཀྱི་དྲང་ཕྱོགས་ནས་ལངས། དབང་སྒྱུར་དང་གཉའ་གནོན་དང་འཐབ་རྩོད་དང་བཤུ་གཞོག་བྱས་ནས་དེ་ཚོ་ལ་ཅིག་ཁ་གཏད་བཅད་ནས་གི་མི་ཅིག་ཆགས་ཡ་བསམ་ཡ་རེ་བ་བརྒྱབ་ཡོད་རེད། ད་དེ་མ་ཆགས་བྱས་ནས་ཅིག་ཁོ་དབང་སྒྱུར་གི་ལག་ཆ་ཆགས་པ་དེ་ངའི་ན་ཚ་ཆེ་ཤོས་ཡིན་ལབ་འདུག་བ། འོ་དེ་ནང་བཞིན་གི་ད་རེས་གི་བསྟན་རྡོར་གི་འདིའི་ནང་ལ་ཅིག་བསྟོད་པ་དང་ད་ཅིག་ཉག་གེ་ཉོག་གེ་དེ་འདྲས་གི་གཅིག་ར་མི་འདུག་བ། རེད་བ། ལྷ་རྟེན་ཆོས་གསུམ་གི་དངོས་གནས་མི་ཆོས་རིང་ལུགས་ཀྱི་ལྟ་བ་གཞི་བཞག་གི་ད་ལས་ཅི་བྱ། དེ་ཡིན་པ་སོང་ཙང་ཨ་ནི་ང་ཆ་བཞག་ན་བསྟན་རྡོར་གི་གཞས་འདི་གི་སེམས་ཤུགས་ཆག་ཡོད་མ་རེད། ངོ་མ་ཉི་ཚེ་ལ་ཕ་གི་སེམས་ཤུགས་ཆག་ག་ནང་བཞིན་བྱས་ནས་ཅི་བསྟན་རྡོར་གི་གཞས་འདི་ཚོ་ཡིན་ན་ད་ངས་བསམ་བློ་བཏང་ཡིན་ན། བསྟན་རྡོར་ཟེར་དེ་ལོ་ཆུང་ཆུང་ཅིག་རེད། བཙན་བྱོལ་ནང་གི་ད་བོད་ཡིག་ར་དེ་ཚོ་ཤེས་ཚད་འགྲིག་ཐག་ཆོད་ཡོད་རེད། ཨིན་ཇི་དེ་བཤད་དགོས་གི་མ་རེད། ཨ་ནི་ཕ་མ་ལ་ཆ་བཞག་ན་ཁོ་རང་གི་ངས་ངོ་ཤེས་གི་རེད། ཕ་མ་ར་དེ་ཚོ་པད་བོད་ཡིག་གི་ཐོག་ལ་ཡག་པོ་ཞེ་པོ་ཡོད་ནི་དེ་འདྲ་རེད། ཁོ་རང་གི་པཱ་ལགས་པད་མ་ཚེ་དབང་ཤཱ་སི་ཏྲི། ཤར་གྱི་གྲང་ངར་དང་ནུབ་ཀྱི་དྲོ་འཇམ་དེ་བཙན་བྱོལ་ནང་གི་བརྩམས་སྒྲུང་ཐོག་མར་བྲིས་ནི་རེད། དེ་འདྲའི་གི་ནང་གི་ད་བཙན་བྱོལ་ནང་གི་བོད་ཡིག་གི་ཐོག་ལས་ཀ་བྱས་ནི་གི་ནང་གི་ཡག་ཤོས་ཅིག་རེད། དེ་འདྲའི་གི་ཁྱིམ་ཚང་གཅིག་ནས་འཚར་ལོངས་བྱུང་བར་ད་བསྟན་རྡོར་གི་མི་ཚེའི་ནང་ལ་གཅིག་བྱས་ན་ད་ལྟ་ཞབས་བཞག་མང་པོ་ཅིག་ལམ་འགྲོ་རྒྱུག་སྲིད་གི་རེད། ཡིན་ན་བསྟན་རྡོར་གི་མི་ཚེ་གི་ནང་གི་སོ་སོ་གི་འཚོ་བ་ཕྱོགས་བསྡོམས་བྱས་ཡོང་རྒྱུ་གི་གཞས་འདི། བསྟན་རྡོར་གི་མི་ཚེ་ལ་ཕྱོགས་བསྡོམས་བྱས་ཡ་མ་ཟད་འདི་བཙན་བྱོལ་གི་ལོ་རྒྱུས་གི་ནང་ལ་ཧ་ཅང་གི་ངེས་ན་གལ་ཆེན་པོ་ཅིག་ཆགས་ཤག་ད་ལྟ་གི་སྒྱུ་རྩལ་གི་གནས་རིམ་འདི་བལྟས་ཡོང་ནས་སྒང་ལ། ད་བོད་པ་གི་ཅིག་སྒྱུ་རྩལ་དང་གཞས་ར་དེ་ཚོ་ལ་ད་ངས་ད་ལྟ་གོང་ནས་བཤད་ཡ་ནང་བཞིན་རེད། ད་རྒྱབ་ལོགས་ལ་པར་རྫུན་མ་བླུགས་ནས་འདྲ་མི་འདྲ་སྤྲད་ནས་ད་རོང་འབྲོག་མང་ཚོགས་ཀྱི་ཉི་མ་དང་སྐྱིད་ཅིག་དགོས་ཀྱི་ཡོད་ན་ནི་ གཞས་དེ་ཚོ་ད་འདི་དེ་འདྲའི་མང་པོ་ཡོད་རེད། ད་སྐད་སྙན་པོ་དེ་གི་ཅིག་དར་སྲོལ་ཡོད་ནི་དེ་འདྲའི་རེད། ད་ཡིན་ན་བསྟན་རྡོར་གི་གཞས་འདི་དངོས་གནས་དྲང་གནས་བཤད་ལ་འོང་ན། བསམ་བློ་ཟིག་བཏང་ནས་ཅིག་མིའི་གི་གཞས་ཟིག་བཏང་ནས་ཅིག་སོ་སོ་ལ་བློ་སྐྱེད་ཅིག་བྱུང་གི་འདུག་མི་འདུག་ཟེར་ཡ་གི་དེ་འདྲའི་གི་ཉན་དགོས་གི་ཡོད་ན། བསྟན་རྡོར་གི་གཞས་འདི་ཚོ་བོད་ཕྱི་ནང་གཉིས་ཆ་ནས་ཉན་ཡ་གི་རིན་ཐང་ཡོད་རེད། ད་ཡིན་ན་ངས་བལྟས་ན། ང་ཚོ་བོད་པ་ལ་སྒྱུ་རྩལ་པ་འདི་ཚོ་རིགས་དེ་དཀོན་པོ་རེད། འདི་འདྲའི་ཡང་དང་བསྐྱར་གི་འདི་འདྲའི་མང་པོ་ཅིག་བྱུང་གི་རེད་བསམ་ཡ་གི། ང་ད་ལྟའི་སྐབས་ལ་ངས་དེ་འདྲའི་ཞེ་དྲག་མཐོང་གི་མི་འདུག་ཡིན་ན་ལོ་ཆུང་ཆུང་གི་གཞས་པ་གཞས་མ་ཚོ་གི་འཁོར་ཐག་འདི་འདྲའི་ལ་མིག་དཔེ་ལྟ་ནས་ཅིག་གཞས་བཏང་ཐུབ་པ་ཡིན་ན། དངོས་གནས་བོད་ཀྱི་སྒྱུ་རྩལ་གི་རིམ་པ་དེ་ཡར་རྒྱས་ཅིག་འགྲོ་ས་རེད་བསམ་བསམ་གི་ངས་དེ་འདྲ་ཅིག་བྱུང་སོང་། ཨོ་དེ་འདྲའི་འདྲ་བོ་ཅིག་ཡིན། ཐུགས་རྗེ་ཆེ། ད་དེ་རིང་གི་གོ་སྐབས་དེ་བརྒྱུད་ནས་ཅིག་དེ་རིང་ང་ཚོ་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་ལེ་ཚན་རྗེས་མ་ནང་ལ་ཡང་ང་ཚོ་མུ་མཐུད་དུ་ཐུག་ཐུགས་རྗེ་ཆེ།